1086་ཙམ་སླེབས། ཨ་ལས་ཚང་མ་ཉོ། ཨ་མ་གི་བ་བ་རེད། རེད་རེད་རེད། དེ་བཀའ་འགྱུར་བསྟན་འགྱུར་དེ་དཔེ་མང་པོ་རེད་ད་ལེ་རོ། པོ་ཏི་100་ཙམ་ཡོད་རོ། ད་གོང་ཆེ་ཤོས་ད་བཀའ་འགྱུར་བསྟན་འགྱུར་ཆགས་དགོས་རོ། ཡིན་རོ་ད་དེ་ད། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་ཨེམ་ཊི་ན་ཡོད། ད་དེ་ང་ཚོ་དེ་དེ་ཕྱོགས་འགྲོ་ན་དེ་དང་དེ་རྙིང་མ་ཟ་ཁང་དེ་རི་ཀོ་རེ་སི་ཊོ་རན་དང་ཨ་ནི་དེ་ཕྱོགས་ལ་དེ་ཡོད། ཌེ་རེ་གོན་ཧའུ་སི་ཡོད། དེ་ཕྱོགས་ལ་ཌེ་རེ་གོན་ཧའུ་སི། དེ་ཌེ་རེ་གོན་ཧའུ་སི་ཡོད། ཌེ་རེ་གོན་ཧའུ་སི་དེ་ཚུར་སླེབས་རོ། ཌེ་རེ་གོན་ངས་ས་ཆ་སྟོན་སྐོར་དང་ཁྱེད་ཚོ་ལ། འདི་དང་དེ་འདི་དང་ཤེས་རིག་པར་ཁང་མཐོང་དང་ཁྱེད་ཚོ་དེ། ཨོ་འདི་གི་ཤེས་རིག་པར་ཁང་གི་དེ་ཚོང་ཁང་གསར་པ་ཞིག་ཡོད་ས་རེད། ཁྱེད་རང་ཚོ་ནམ་བར་དང་། ད་ནང་ལོགས་འགྲོ་ཞིག་ངས་དེ་སྐད་ཆ་དྲི་རོགས། ཡ་ག་རེ། ཨོ་བཀྲ་ཤིས་བདེ་ལེགས་ལགས། དེ་ནས་ཁྱེད་ལ་དེ་དེབ་ག་རེ་ག་རེ་རག་གི་རེད། ང་ཚོ་འདི་ལ་སློབ་གྲྭ་ཁག་གི་ཀློག་དེབ་དང་ནི་དཔེ་ཆ་དང་ནི་ཚིག་མཛོད་དང་ཚང་མ་སྙན་ངག་དང་ནི་རྣམ་ཐར་དང་ཚང་མ་རག་གི་རེད་གི་ལ། ཨ་ལེ་རྣམ་ཐར་དང་རྣམ་ཐར་དང་ཚང་མ་རག་ལགས་ལགས་རེད་ལགས། ཨ་ལེ་ལེ་ད་དེ་དཔེ་ཆ་དང་ཚང་མ་རག་གི་རེད། ལགས་ལགས་དཔེ་ཆ་དང་ཚང་མ་རག་གི་རེད། ནི་སྤུ་གུ་ཆུང་ཆུང་གི་སྒྲུང་དེབ་དང་དེ་ཚོ་ཚང་མ་ཡོད་རེད། འདི་ག་ནང་བཞིན་ང་ཚོ་གཟུངས་བསྡུས་བཀའ་འགྱུར་བསྟན་འགྱུར་འབུམ། ཨ་ནི་སྐུ་ཡི་གཟུངས་ལ་སོགས་པ་དང་པར་རྒྱག་ཡ་དང་ཨ་ནི་ང་ཚོ་གི་ཆང་ས་གི་ཀཱར་བཟོ་དགོས་ན་རེད། དེབ་པར་རྒྱག་དགོས་ན་རེད། ཨ་ནི་མཆོད་རྟེན་དང་དེ་ཚོ་དང་གཟུངས་གཞུག་ཕུལ་ཡ་དང་སློབ་གྲྭ་ཁག་གི་ཀློག་དེབ་ཡིག་གཟུགས་དེ་འདྲ་ཌིག་ཤ་ན་རི་དང་ཚང་མ་ང་ཚོ་ལ་ཡོད་རེད་པ། ཨ་ནི་ཚང་མ་བོད་ཡིག་ནས་རོ། ལགས་ལགས་ཚང་མ་བོད་ཡིག་ནས་རེད་ལགས། དབྱིན་ཇི་ཅིག་ཡོད་མ་རེད། དབྱིན་ཇི་ག་ཅིག་ང་ཚོ་ལ་ད་ཌིག་ཤ་ན་རི་འདྲ་བོ་དེ་འདྲ་གཅིག་གཉིས་ཤིག་ཡོད་ལགས། ཨ་ནི་དེ་འདྲ་འདྲ་བོ་ཞིག་རེད་ལགས། ལགས་སོ། ཨ་ནི་འདི་ཀུན་འདུས་ཀྱི་འདི་དེབ་དང་ཚང་མ་རག་ཡོད། ལགས་ལགས་ཀུན་འདུས་ཀྱི་དེབ་དང་ཚང་མ་ཡོད་ལགས། ད་ང་ཚོ་ཤེས་ཡོན་ལམ་སྟོན་ལབ་ཡ་དང་ང་ཚོ་དེབ་སྐད་གྲགས་ཆེན་པོ་རེད། ཨ་ནི་དེ་ག་ནང་བཞིན་ངེད་ཀྱི་ཡུལ་དང་ངེད་ཀྱི་མི་མང་གོང་ས་མཆོག་གི་མཛད་རྣམ་དང་དེ་ཚོ་དེབ་སྐད་གྲགས་ཆེན་པོ་དེ་ཚོ་རེད་ལགས། ལགས་ལགས། དེ་ག་ནང་བཞིན་ང་ཚོ་ལ་དེ་ནི་བཤེས་སྤྲིང་རྩ་འགྲེལ་ལབ་ཡ་འདྲ་བོ་དང་དེ་ཚོ་ཡི་དཔེ་དེབ་སྐད་གྲགས་ཆེན་པོ་རེད། ཨ་ནི་རྒྱལ་རབས་དེབ་ཐེར་དཀར་པོ་དེ་ཚོ་ཡི་དཔེ་སྐད་གྲགས་ཆེན་པོ་རེད། ལེགས་བཤད་བློ་གསར་མིག་འབྱེད། ཨ་ནི་གཞོན་ནུ་དྲུག་གི་རྟོགས་བརྗོད། ཨ་ནི་ས་སྐྱ་ལེགས་བཤད་རྩ་འགྲེལ་དང་དེ་ནི་འདི་ག་ནང་བཞིན་སྣ་འཛོམས་ཚང་མ་ཡོད་རེད་ལགས། འཇམ་དཔལ་དབྱངས་དང་མངོན་བརྗོད་ཀྱི་བསྟན་བཅོས་རྒྱ་མཚོའི་པུ་སྟི་ཀ་ཞེས་བྱ་བ་བཞུགས་སོ་ཟེར་ཏེ། ད་གྱུར། གཞོན་དུས་ཁག་གི་ད་ནི་ཀློག་དེབ་འདི་འདྲ་དགོས་ན་འདི་ཚང་མ་གཞོན་དུས་རྐྱང་རྐྱང་རེད། འདི་ཚང་མ་གཞོན་དུས་སློབ་གྲྭ་ཁག་གི་གཞོན་དུས་འདྲ་བོ་བྱས། ཨ་ནི་གསང་བདེ་འཇིགས་གསུམ་འདྲ་བོ་བྱས། བསམ་གཏན་བར་ཆད་ལམ་སེལ་བྱས། ཨ་ནི་རྒྱལ་མཚན་རྩེ་མོ་དཔུང་རྒྱན། འདི་ག་ནང་བཞིན་རླུང་རྟ་མྱུར་བྱེད། ད་འདི་ཚོ་ཚང་མ་ང་ཚོ་གཞོན་དུས་བེད་སྤྱོད་ཚང་རྐྱང་རྐྱང་འདི་འདི་རེད་ན་ཚང་མ་གཞོན་དུས་བེད་སྤྱོད་རྐྱང་རྐྱང་བྱས་རེད། ཨ་ལེ་ལེ། ཨ་ནི་བོད་ཀྱི་དུས་ཆེན་འདི་འདྲའི་སྐོར་འདི་འདྲ་དགོས་ན་བོད་ཀྱི་དུས་ཆེན་སྐོར་གྱི་ཡང་དེབ་འདི་འདྲ། བོད་ཀྱི་དུས་ཆེན་ངོ་སྤྲོད། ཨ་ལེ། འོ་འདི་འདྲ་འདྲ་བོ་དང་འདི་ཚང་མ་ཡོད། འདི་ན་ཡག་པོ་འདུག་ད། འོ་བོད་ཀྱི་དུས་ཆེན་འདི་ལོ་ཧ་གོ་ཡ་གལ་ཆེན་པོ་རེད་ད། དུས་ཆེན་འདི་ག་འདྲ་ག་འདྲ་ང་ཚོ་ག་རེ་འཛམ་གླིང་སྤྱི་བསང་བྱེད་རོགས་དེ། ལགས་ལགས་འདི་ཚང་མ་ཡོད། ཚང་མ་འདུག་དེ། ཁྱིམ་རྒྱུད་ཆེན་པོ། ལགས་ལགས། མི་མང་ལམ་ལུགས་དང་ཨ་མ། ལགས་ལགས། དེ་ཚང་མ་དངོས་གནས་དཔེ་གལ་ཆེན་པོ་རེད་ཤག་ང་ཚོ་བོད་པ་བྱས་ན་དེ་ཚོ། ནག་རྩིས་རྩིས་དེ་འདྲ་སྦྱང་ཡས་དེ་འདྲ་རྩིས་དེ་ལ་དགའ་བོ་ཡོད་ན་ཡང་ནག་རྩིས་དང་། དེ་ཚོ་ཚང་མ་ཡང་ནག་རྩིས་ཀྱི་དེབ་དེ་འདྲ་རེད། དེ་ཚོ་ནག་ཨ་ལེ། ནག་རྩིས་ཀྱི་དེབ་སྐོར་ནི་དཔེ་ཡག་པོ་ཡོད། ཨ་ལེ། ད་ལྟ་འདི་ཀ་སི་ཊོ་མར་གཅིག་སླེབས་སོང་ར། ལགས་ལགས། འདི་ཉོས་སོང་ར། ལགས་ལགས་ཅི་ར། ཉོས་སོང་ལགས། ཨ་ནི་ཚན་རིག་འདུག་ལགས་ལགས། ཡང་སྤྱིར་བཏང་གི་ཡང་མི་སྐྱ་འདི་ཚོ་གི་ཞལ་འདོན་སྐྱོར་ཡ་ལ་སོགས་པ་འདི་འདྲ་དགའ་བོ་ཡོད་ན། ཨ་ནི་ཞལ་འདོན་འདི་འདྲ་ཉེར་མཁོའི་ཞལ་འདོན་ཀུན་ཕན་ཉི་མ་དེབ་སྐད་གྲགས་ཆེ་ཤོས་ཅིག་རེད། ང་ཚོ་ཤེས་རིག་པར་ཁང་ནང་ན་འགྲོ་ཤོས་ཅིག་རེད། འདི་ནང་ལོགས་ལ་དཀར་ཆག་འདི་ཚོ་ཚང་མ་བསྡད་ཡོད་རེད་ལ། ཡིན་ན་བསམ་པ་ལྷུན་གྲུབ་བར་ཆད་ལམ་སེལ་བསམ་པ་ལྷུན་གྲུབ་གར་ཤེས་རབ་སྙིང་པོ་ལྟུང་བཤགས་སྒྲོལ་མ། ཨ་ནི་བཟང་སྤྱོད་སྨོན་ལམ་བདེ་སྨོན་སྨོན་ལམ་སྤྱོད་འཇུག་སྨོན་ལམ་ཚང་མ་འདི་ནང་འཛོམས་བསྡད་ཡོད་ལ། ལགས་འོང་ལགས། ཨ་ནི་བྱིས་པའི་བུམ་ཆུ། ཙཀྲ་13། སྡིག་བཤགས་གསེར་གྱི་སྤུ་གྲི། མི་ཁ་བཟློག་བསྒྱུར། རྒྱ་ནག་དཀར་ཟློག་ཚང་མ་རྒྱལ་མཚན་རྩེ་མོ་ཚང་མ་འདི་ནང་ལ། རྒྱ་ནག་དཀར་ཟློག་ག་རེ་དེ་བསྡུས་པ་རེད་རྒྱས་པ། རྒྱ་ནག་དཀར་ཟློག་འདི་ཕལ་ཆེར་ད་འདི་བསྡུས་པ་འདི་ན་བསྡུས་པ་འདི་ཡིན་ས་འོ། ལགས་འོང་ལགས། འདི་ཚོ་ཚང་མ་ཡོད་རེད་ལགས་འདི་ནང་ལ། ལགས་འོང་ལགས། དཔེ་ཡག་པོ་འདུག་དབང་ཆེན། ལགས་འོང་ལགས། དེ་ནས་འདི་ཡོད་རེད་ག་རེ་ཟེར་བ་རྡོ་རྗེ་གཅོད་པ། རྡོ་རྗེ་གཅོད་པ་ཡོད་རེད་ལགས། རྡོ་རྗེ་གཅོད་པ། རྡོ་རྗེ་གཅོད་པ་ང་ཚོ་ལ་དཔེ་གཟུགས་ཡོད་རེད། དེབ་གཟུགས་ཡོད་རེད། དེབ་གཟུགས་ག་ལ་དགོས་ཡོད་ན་ཡོད་རེད། དཔེ་གཟུགས་ག་ལ་དགོས་ཡོད་ན་ཡོད་རེད། ཚང་མ་ཡོད་རེད། དཔེ་གཟུགས་ལབ་ན་ཨེ་འདྲ་ལེགས་ར། དཔེ་ཆ་ལ། དཔེ་ཆ་ཆུང་བ་དེ་དཔེ་གཟུགས་དེ་ལེགས་ར་ལ། ཨ་ལེ། དེ་ག་ནང་བཞིན་གྱི་དཔེ་ཆ་ནང་ལོགས་ལ་མང་པོ་ཡོད་རེད། ང་ཚོ་ལ་ད་འཇིགས་བྱེད་སྐོར་ནས་རུ་ཆོག་ལབ་ཡ་འདྲ་བོ་དང་ཨ་ནི་ཅིག་སྨྱུང་གནས་ཀྱི་ཆོ་ག་ལབ་ཡ་འདྲ་བོ་དང་ཨ་ནི་རྒྱབ་བཤིག་ཆོ་ག་ལབ་ཡ་ལ་སོགས་པ་དང་ཨ་ནི་སྨན་བླ་མདོ་ཆོག་བསྡུས་པ་འདྲ་བོ་དང་སྨན་ཆོག་བསྡུས་པ་ལབ་ཡ་འདྲ་བོ་དང་གནས་བརྟན་ཕྱག་མཆོད་དང་དེ་འདྲ་འདྲ་མི་འདྲ་མང་པོ་ཡོད་རེད་ལ། ཨོ་ལགས་སེ་ལགས་སེ། དེ་ནས་ད་འདི་ག་རེ། ལགས་སེ་ལགས་སེ། དཔེ་མང་པོ་འདུག་སྒྲུང་དེབ་དཔེ་མང་པོ་འདུག་དེ་གངས་ལྗོངས། ཨ་ནི་འདི་ཡོད་མ་རེད། ངའི་ཅིག་ཕེ་ཝ་རི་ཊི་ཡོད་རེད་ཉི་མ་འདི། དམ་པ་རྗེ་བླ་མའི་ཨ་ཁུ་འཕགས་པ་ལགས། ཨ་ཁུ་འཕགས་པ་ཡོད་རེད། ཡོད་རེད། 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 ད་ལྟ་འདི་ང་ཚོ་ལས་ཁུངས་ཨ་མ་ལ་ཡོད་ར། ད་ལྟ་འདི་ངས་ཚུར་འདི་ར་ཨོ་ཌར་བཏང་བཞག་ཡོད་ལ། ཨ་ལེ་ལེ། འདི་ག་ནང་བཞིན་གྱི་ཆང་ས་དེ་འདྲ་རྒྱག་དུས་ག་ལ་དེ་བོད་ཀྱི་ཕོ་མོ་གཉེན་སྒྲིག་དེ་འདྲ་བྱེད་སྟངས་དེ་སྐོར་འདྲ་བོ་དེ་ཡོད་ར་ལ། ཨ་ལེ། དེ་འདྲའི་གི་སྐོར་ལ་དེ་འདྲའི་ཡོད་རེད་ལ་དེབ། ཆང་ས་དེ་འདྲ་རྒྱག་སྟངས་དེ་ཅིག་དེབ་ད་ཅིག་ཨོ་ཁྲིམས་དེ་ལགས་ལགས། ལུགས་སྲོལ་ལས་ར། ལུགས་སྲོལ་དེ་ཚང་མ་དེ་ཚོ་སྐོར་ལ་ ཨོ་དེ་འདུག་ད་དཀོན་མཆོག་གསུམ་དེ། ད། དེང་སང་ཆང་ས་རྒྱག་མཁན་མང་པོ་ར་ལམ་མ་ཤེས་མཁན་མང་པོ་རེད། ད་འདི་ཉོས་ནས་ཀློག་ཐུབ་ན་ཡག་ཡུལ་གང་ནས་དེ་ང་ཚོ་ཡི་གེ་འབྲི་སྟངས་དང་དེ་ཡི་གུ་རྣམ་གཞག་སྐྱོང་བ་ཡི་གེ་འབྲི་སྟངས་དེ་འདྲའི་སྐོར་དང་ཅིག་ལས་ཁུངས་ཁག་དང་དེ་མི་ཆེ་བ་དེ་ཚོ་ལ་ཡི་གེ་འབྲི་སྟངས་དེ་ཚོ་ཡོད་རེད་བ་ལ། དེ་ཚོ་ཡི་སྐོར་དང་དེ་ཚང་མ་ཡོད་རེད་ལ། དེ་འདྲ་དེ་དེབ་དང་ཚང་མ་ཡོད་རེད་ལ། དཔེ་སྙིང་རྗེ་འདུག་རྒྱུ་ཆ་ཡག་པོ་འདུག་ད། འདི་ལ་སྒོར་མོ་ག་ཚོད་རེད། འདི་ལ་ཕལ་ཆེར་སྒོར་མོ་70་ཙམ་ཅིག་ཡིན་གྱི་རེད། སྒོར་མོ་70་ད་ག་ཡེ་དགོས་ཀྱི་མ་རེད་ང་ཚོ། ར། ཇ་འཐུང་ནོ་ར་ཁྲོང་དང་སྐད་ཆ་ཆོ་མེད་ཀྱི་བཤད་ལ་ད། དེ་འདྲའི་སྐད་ཆ་ཆོ་མེད་ཀྱི་ལ་མི་ཕོ་ཡ་ཟ་སྙིང་རྗེ། རེད་ད་དངོས་གནས་འོ་ར་ད་དེ་འདྲའི་ར་སྒོར་མོ་70་རེད་ཟེར་ད་ཁེ་བོར་གྱང་ཚང་མ་ཨེ་ཕོར་ཌེ་བལ་རེད་ད། ད་འདི་ནང་ལོགས་ནས་ག་རྒན་ལགས་འདི་དེབ་གོང་ཆེ་ཤོས་དེ་ག་འདྲ་རེད། གོང་ཆེ་ཤོས་དེ་ད་ལྟ་ང་ཚོ་ལ་ད་ དཔེ་ཆ་ཡིན་ནའི་དེབ། དཔེ་ཆ་ནང་ལོགས་ནས་ད་གཟུངས་འདུས་འདྲ་བོ་དེ་ཚོ་རེད། གཟུངས་འདུས་སྒོར་མོ། གཟུངས་འདུས་དེ་སྒོར་མོ་1160་ཙམ་ཅིག་རེད་ལ། གཟུངས་འདུས་ལ་འདི་པོ་ཏི་གཅིག་གཅིག་པོ་རེད། གཟུངས་འདུས་ལ་འདི་རེད་ལ། འདི་གང་ཞིག་འདུག་ན། ཨ་ལེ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 ་གཅིག་ཐུང་ལ་ན་ཁྱེད་གཅིག་གང་མ་རོ། འདི་ནང་ལ་ད་སྟོད་ཆ་སྨད་ཆ་གཉིས་ཡོད་རེད། ཨེ་དང་ཝམ་ལ། ཨ་ལེ་ལེ་ལེ། འདི་གཅིག་སྤྱི་བཏང་གི་པོ་ཏི་གཉིས་རེད་དེ་པོ་ཏི་གཉིས་དེ་མཉམ་དུ་ས་གཅིག་ལ་བཟོས་བཞག་ན་ནི་གཟུངས་འདུས་རེད། ཨ་ལེ་མདུན་ནས་བཟོས་ཀྱི་རེད། དཔེ་ཡག་པོ་རེད། ཨ་ནི་འདི་ཡོད་མ་རེད། ག་ས་བཀའ་འགྱུར་བསྟན་འགྱུར་ཡོད་རེད་ལ་རོ། བཀའ་འགྱུར་བསྟན་འགྱུར་དེ་ཚང་མ་ཡོད་རེད་ལ། བཀའ་འགྱུར་བསྟན་འགྱུར་ལ་ག་ཚོད་རེད། བཀའ་འགྱུར་བསྟན་འགྱུར་ལ་ཕལ་ཆེར་ད་ལྟ་8000་བཀའ་འགྱུར་འདྲ་བོ་བྱས་ན་པོ་ཏི་100་ཐམ་པ་ཡོད་རེད། བཀའ་འགྱུར་ལ་ད་ལྟ་86,000་ཙམ་སླེབས། ཨ་ལས་ཚང་མ་ཉོ་ཨ་མ་གི་བ་བ་རེད། རེད་རེད་རེད། དེ་བཀའ་འགྱུར་བསྟན་འགྱུར་དེ་དཔེ་མང་པོ་རེད་ད་འདི་རོ། པོ་ཏི་100་ཙམ་ཡོད་རེད། ད་གོང་ཆེ་ཤོས་ད་བཀའ་འགྱུར་བསྟན་འགྱུར་ཆགས་དགོས་རོ། ཡིན་རོ། ད་འདི་ད་དཔེ་ཆ་གྲངས་ཀ་བོ་ར་མང་པོ་ར། བསྟན་འགྱུར་ལ་ད་ལྟ་པོ་ཏི་213་ཐམ་པ་ཡོད་རེད། ཨ་མ་གི་བ། ཨ་ནི་རྗེ་ཡབ་སྲས་ཀྱི་གསུང་འབུམ་ཡོད་རེད། གསུང་འབུམ་ལ་པོ་ཏི་337་ཙམ་ཡོད་རེད་ལ། ཨ་ལས། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་འབུམ་འགྲོ་ཤོས་ཅིག་རེད། འབུམ་པོ་ཏི་16་ལ་ད་འབུམ་ཀ་ནས་ན་བར་དུ་པོ་ཏི་12་བྱས། ཉི་ཁྲི་པོད་གསུམ་བྱས། 8000་པ་པོ་ཏི་གཅིག་འདི་རྒྱག་བྱས། པོ་ཏི་16་ཆགས་པ་འདི་ང་ཚོ་ཡི་ད་ཡག་ཤོས་འདྲ་བོ་འགྲོ་མཁན་འདྲ་བོ་ཅིག་རེད། ལགས་སེ་ལགས་སེ། འདི་ལ་ད་དེ་ཁྱོད་རང་ཚོ་དེ་ཉོ་ག་ལེན་ན་དེ་དེབ་འདི་ཚོ་ཡ། ད་ང་ཚོ་བོད་ཀྱི་རིག་གཞུང་དང་འབྲེལ་བ་ཡོད་ཀྱི་རོ། ཁྱི་ཕྲུག་དང་ཞིམ་ཕྲུག་གི་གཏམ་རྒྱུད་འཁྲབ་པ་འདི་སྙིང་རྗེ་པོ་དཔེ་འདི་ཚོ་ང་ཚོ་ཆུང་ཆུང་དུ་མང་པོ་ཀློག་ཚར་ལ་ཤེས་རིག་གི་ཅི་རོ། ནང་ལོགས་ཤོག་གུ་དེ་ཚོ་དཔེ་ཧང་སང་ཡག་པོ་བཟོས། དངོས་གནས་རྒྱུ་ཆ་ཡག་པོ་འདུག་ད། རྒྱུ་ཆ་ཡག་པོ་འདུག་དངོས་གནས་ཡག་པོ་འདུག་དེ་དང་ཆེན་ཐོ་དེ་ཚོ་དངོས་གནས་ཁོ་རང་ཕར་སི་ཊི་ཀ་ལ་སི་རེད་ཤག་དེ། ཁྱེད་རང་ཚོ་ཕྲུ་གུ་ཚོ་འདི་ལ་སྒོར་མོ་ག་ཚོད་རེད་གི་ལ། ཁྱིམ་ཕྲུག་དང་། ཁྱིམ་ཕྲུག་ཤིན་ཏུ་190་ཙམ་ཡིན་གྱི་རེད་ཡ་ཡ་རྗེས། ཨ་ལས་འདི་ལ་སྒོར་མོ་ག་ཚོད་རེད། སྒོར་མོ་190་ཙམ། 190་རེད་ན་དཔེ་ཁེ་བོ་རེད་ཡ། དཀོན་མཆོག་གསུམ། ནང་ལོགས་ཡག་པོ་བཟོས་རེད་གི། རྒྱུ་ཆ་དེ་ཚོ་ཡག་པོ་འདུག་རོ། ནི་ཀོ་མིག་སི་དང་དེ་ཚོ་རི་མོ་དེ་ཚོ་སྙིང་རྗེ་པོ་བྱས། ནི་སྒྲུང་དེ་ཚོ་ཀློག་བདེ་པོ་འདུག་བྱས། འདུག་ཁྱི་ཕྲུག་གིས་བྱས་ན་ཁྱེད་རང་ཡང་རྫུ་འཕྲུལ་ལ་བརྟེན་ནས་འདུག་འདུག་འདུག་ཀློག་ཡ་དཔེ་ལས་སླ་པོ་བྱེད་རོ། ཡ། ཡ་འདི་བཞག་རོ། དེ་མིན་འདི་ག་རེ། དེ་ཚོ་ཚང་མ་གངས་ལྗོངས་རེད་ལ། གངས་ལྗོངས་ལ་ང་ཚོ་ལ་དེ་པར་པར་ཡོད་རེད། གངས་ལྗོངས་10་པ་11་12་ཡན་ཆད་ཕྱིན་ནས་རོ་ལ། ཨ་ལས། གངས་ལྗོངས་10་པ་ནས་ཕྱིན་ནས་27་བར་དུ་ང་ཚོ་ལ་ཚང་མ་ཡོད་རེད། འདི་སྙིང་རྗེ་མོ་འདུག་འདི། ཆུང་ཆུང་ལོ་ཡོད་ཚང་མ་གངས་ལྗོངས། འདི་བ་ལུ་ག་ནི་ལས་བྱུང་ང་ཚོ་ཆུང་ཆུང་ལྟ་གི་ཡོང་དེ་ཡིན་ཟེར་རེད། འདི་འདྲ་འདུག་ཟེར་རེད། དེ། སྙིང་རྗེ་ལ་དེ། དབུ་མེད་ལ། བྱི་ལ་དོམ་གྱི་དུང་ཞེས་པའི་ཕྱིར་རོ། འདི་ཚོའི་དུང་སྙན་པོ་སྙན་པོ་འདི། རྐྱེན་ངན་གྲོགས་ཤར། རོ། ཚང་མ་ད་ལེ་ཇེན་ཌ་རི་སི་ཊོ་རི་རེད་ཤག་ཕྲུ་གུ་ལ་འདི་ཚོ་ཀློག་བཅུག་ན་ཡག་པོ་རེད་ད། ཨ་ནི་བོད་ཡིག་གི་འདི་ག་ལེ་ར། ང་ཚོ་རྨང་གཞི་དང་མ་སོང་ན་དཔེ་བརྟན་པོ་མཁྲེགས་པོ་ཡག་པོ་བསྡད་ཀྱི་འདུག་ང་ཆུང་ཆུང་ནས་འདི་ཀློག་ནས་སླེབས་ཀྱི་ར། ད་དེ་སྐད་ཡིག་ལ་ཕྲུ་གུ་ལ་བསླབ་པའི་ཕྱིར་རོ། ད་འདི་ཚོ་སློབ་གྲྭ་ཁར་སློབ་གྲྭ་བསླབ་རྒྱུ་གཅིག་པོ་མེད་པ་ཕྱིར་རོ། དེ་འདྲའི་ཁྱོད་རང་ཚོ་ཉོ་ཐུབ་ཀྱི་ཡོད་ན་ར་དཔེ་ཡག་པོ་རེད། ད་ཕྲུ་གུ་ཆེད་དུ་ར་དེ་རྗེ་བཙུན་མི་ལ་རས་པའི་གི་རྣམ་ཐར་དེ། ད་འགྲོ། རྣམ་མགུར་བྱས། འདི་ག་ནང་བཞིན་གྱི་སྟོན་པ་ཤཱཀྱ་ཐུབ་པ་གི་རྣམ་ཐར། ཨ་ལས། ལའོ། ཨ་ནི་གེ་སར་བ་སའི་རྣམ་ཐར། འགྲོ་བ་བཟང་མོའི་རྣམ་ཐར། ཆོས་ཀྱི་རྒྱལ་པོ་ནོར་བུ་བཟང་པོའི་རྣམ་ཐར། ཨ་ནི་ལོ་རྒྱུས་རགས་བཤད་ཀྱི་བྱིས་པ་བདེ་འཇུག་ཨ་ནི་མི་ལ་རས་པ། ཨ་ནི་འབྲུག་པ་ག་རེ་ཁྱེའུ་པད་མ་འོད་འབར་གྱི་རྣམ་ཐར། ཨ་ནི་འདི་ག་ནང་བཞིན་མཁའ་འགྲོ་མ་འགྲོ་བ་བཟང་མོའི་རྣམ་ཐར། ལའོ། ཨ་ནི་འདི་ག་ནང་བཞིན་རྒྱལ་སྲས་ཐོགས་མེད་བཟང་པོའི་རྣམ་ཐར། གུ་རུ་རིན་པོ་ཆེའི་རྣམ་ཐར་ཡོད་མ་རེད། གུ་རུ་རིན་པོ་ཆེ་གི་རྣམ་ཐར་ལབ་ན་འདི་རེད། ད་ནི་བཀའ་ཐང་བསྡུས་པ་འདི་ཡོད། བཀའ་ཐང་བསྡུས་པ་ཡོད་རེད། ད་འདི། ད་འདི། བཀའ་ཐང་དེ་སྔ་དེབ་འདི་ནི་དཔེ་མ་སྲིད། ར་ད་རྩ་ཆེན་པོ། པད་མ་བཀའ་ཐང། པད་མ་བཀའ་ཐང་གི་དེབ་འདི་ཡོད་རེད། ད་འདི་ཚོ་གུ་རུ་རིན་པོ་ཆེའི་ལོ་རྒྱུས་ཆ་ཚང་ཡོད་རེད། ད་འདི་ན་ལུང་བསྟན་བཞག་པའི་ཆ་ཚང་འདི་ན་ཡོད་རེད་ད། པད་མ་བཀའ་ཐང་རེད། དཔེ་རྩ་ཆེན་པོ་རེད་ད། འདི་ལ་སྒོར་མོ་ག་ཚོད་རེད་གི། འདི་ཁོ་ཚོ་ཅིག་ལྟ་ན་མ་ཅིག་རེད། ཨ་ལས། རེད་ལྟ་བ་ར། དེ་འདི་ན་ལ་ཁྱོད་རང་ཚོ་སེམས་ཁྲལ་དགོས་མི་འདུག་ད་གོང་ད་བེད་དེ་ག་ལེ་རེད། ང་ཚོ་ཨེ་ཕོར་ཌི་བྱེད་ཐུབ་ཡ་རྐྱང་རྐྱང་རེད་ཤག་ང་ནི་ད་གོང་ཆེན་པོ་ཆེན་པོ་ཡིན་ཤག་བརྩི་གི་ཡོད། ད་ལྟ་བར་དུ་ང་ཚོས་རྒྱུས་ཡོད་མ་རེད། ཕྱི་ལོགས་ནས་ད་ང་ཚོ་སྒྲུང་དེབ་འགྲོ་ཉོ་གི་ཡོད། ཨིན་ཇི་གི་སྒྲུང་དེབ་དེ་འདྲ་འགྲོ་འདྲ་བོ་འགྲོ་ཡིན་ན་དྲན་སོང་། བེད་ཧོར་དེ་ལ་གོང་ཁེ་འདུག་ཨ་ནི་རྒྱུ་ཆ་ཡ་ཤོག་གུའི་རྒྱུ་ཆ་དེ་ཚོ་ཡག་ག་བྱས། ཨ་ནི་ང་རང་རང་ཚོ་གི་ད་ཤེས་རིག་པར་ཁང་རོ། ཤེས་རིག་པར་ཁང་རང་ནས་སྤྲུལ་དགོས་ར་པར་ཚ་རོ། དཔེ་ཡག་པོ་དངོས་གནས་བར་རོ། ཡ་དེ་ནས་རྒན་ལགས་ཐུགས་རྗེ་ཆེ། དངོས་གནས་བར་དུས་ཚོད་བཏོན་པ་འདི་ལ་ངས་ལན་ཆོག་དེ་ཐུགས་རྗེ་གནང་ལས་རོ། ཡ་ཨ་ནི་ཁྱེད་རང་ཚོ་གཟིགས་ཡོད་ཀྱི་རེད། ད་དེ་ཚོ་ཤེས་རིག་པར་ཁང་གི་ད་ལྟ་ཚོང་ཁང་ ང་ཐེངས་མ་དང་པོ་མཐོང་སོང་། འདི་ཁ་གསར་པ་རེད། གསར་པ་ལབ་ན་འདི་རི་ནུ་ཝེཊ་བྱས་རེད་ལ། ཨ་ལས། སྔོན་མ་དཔེར་ན་ང་ཚོ་འདི་མ་དཔེ་རྙིང་པ་འདྲ་བོ་ཡོད་ལ། ཨ་ལས་ལས། འདི་བཟོ་བཅོས་འདྲ་བོ་ཡོད། གསར་པ་འདྲ་བོ་དཔེ་འདི་འདི། ཨ་ལས་ལས་ལས། ང་ནི་གསར་པ་ཡིན་ན་དྲན་སོང་། ད་འདི་དངོས་གནས་ཁོ་རང་འདི་ཚོང་ཁང་ཚོ་ཡིན་མདོག་ཁ་པོ་ཅིག་ལྟ་དུས་རོ། ང་ད་རྒྱུན་རིང་པོ་ཅིག་སླེབས་ཡིན་པ་ཨེམ་ཆི་ལ་རོ། ཨ་ནི། ཡ་ཁྱོད་རང་ཚོ་གང་མང་མང་དེ་ལ་ཕེབས་རོགས་གྱིས། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཁྱོད་རང་ཚོ་གང་མང་མང་དེ་ལ་ཕེབས་རོགས་གྱིས་རོ། ཚང་མ་ལ་ཧ་དེ་སེམས་པ་བཟང་པོ་བྱེད་བེད་སྤྱོད་རོགས།